ཤིས་པའི་ལོ་གསར་ཚེས་དུས། སྙིང་ཉེ་བའི་ནང་མི་འཛོམས་བྱུང་། སེམས་དགའ་བའི། བདེ་ལེགས་པའི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཞེས་མཆོད་པ་སྔོན་དུ་བཏང་ནས། དེ་རིང་ཨ་ནི་རྒན་ཚངས་པ་ལགས་ཀྱིས་ཨ་ནི་ཕ་ཉི་མ་ལྷ་བཟང་རེད། ཨ་ནི་དགུང་ལོ་80་ལ་ཕེབས་པའི་ཨ་ནི་80་གི་འཁྲུངས་སྐར་གྱི་དུས་ཆེན་དང་། རྒན་ཚངས་པ་ལགས་ཁོ་རང་ལོ་81་ལ་ཕེབས་པའི། རྟེན་འབྲེལ་རྟེན་འབྲེལ་རྟེན་འབྲེལ་དུ་རྟེན་འབྲེལ། རྟེན་འབྲེལ་ཡག་པོ་བྱུང་། ཨ་ནི་ལོ་41་ལ་ཕེབས་པའི་ཨ་ནི་འཁྲུངས་སྐར། དེ་རིང་འདི་ཨ་ནི་མཛད་རིམ་དུ་མ་མདོར་བསྡུས་ཤིག་དེ་རིང་འདི་ཨ་ནི་ཅིག་གི་མཛད་རིམ་ལ་ཡང་ཆིབས་བསྒྱུར་བསྐྱངས་པའི་ཨ་ནི་སྐུ་མགྲོན་གྱི་གཙོ་བོ་ཨ་ནི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཨ་ནི་སྐྱབས་རྗེ་ཀེའུ་ཚང་རིན་པོ་ཆེ་མཆོག་དེ་མ་ཟད་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་མང་པོ་ཅིག་དང་ཨ་ནི་འདུས་ཚོགས་དམངས་དང་བཅས་པ་མང་པོ་བཞུགས་པའི་ཞག་ཚང་མ་ལ་གོ་སྐབས་འདི་བརྒྱུད་བྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གཙོ་བོ་སྐྱབས་རྗེ་ཀེའུ་ཚང་རིན་པོ་ཆེ་དབུ་བཞུགས་ཐོག་ནས་ཚང་མ་ལྷན་རྒྱས་བཞུགས་གྲལ་ལ་འཁོད་རྒྱུ་ཟེར་དེར་བཞག་མཛད་རིམ་གཉིས་པ་དེ་ནི་སྐུ་མགྲོན་གྱི་གཙོ་བོ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཀེའུ་ཚང་རིན་པོ་ཆེ་མཆོག་ནས་ནི་སྣང་གསལ་སྒྲོན་མེ་ཞལ་འབྱེད་གནང་རྒྱུ། མཛད་རིམ་གསུམ་པ་ཨ་ནི་རྒྱལ་བའི་ཞབས་བརྟན་དང་མཆོག་ནས་རིན་པོ་ཆེ་རྣམ་པ་ཚོ་ལ་ཡང་མཇལ་དར་འབུལ་བཞེས་ཞུ་རྒྱུ། མཛད་རིམ་བཞི་པ་དེ་ཨ་ནི་སྐྱེས་སྐར་གྱི་གོ་སྒྲིག་བསྟུན་ནས་རྣམ་པ་ཚོས་ཨ་ནི་སྐྱེས་སྐར་གྱི་གོ་སྒྲིག་ཨ་ནི་དགྱེས་བཞེས་གནང་རྒྱུ། མཛད་རིམ་ལྔ་པ་དེ་ལྷན་རྒྱས་ནས་ཨ་ནི་དེ་རིང་གི་རྒན་ཚངས་པ་ལགས་ཀྱི་ཨ་ནི་ཅིག་འཁྲུངས་སྐར་གྱི་རྟེན་འབྲེལ་ལ་ཡང་མཇལ་དར་དང་སོ་སོ་སོའི་ལག་རྟགས་ག་རེ་ཡིན་ན་དེ་ཕུལ་རྒྱུ། མཛད་རིམ་དྲུག་པ་དེ་རྒན་བློ་བཟང་བསམ་གཏན་མཆོག་ནས་སྙན་ཚིག་ཀ་བཤད་དུམ་བུ་ཞིག་གྱེར་འདོན་ཞུ་རྒྱུ། མཛད་རིམ་བདུན་པ་རྒན་ཏིང་འཛིན་ཚང་ནས་གསུང་བཤད་སྙན་པོ་ཞིག་གནང་རྒྱུ། མཛད་རིམ་བརྒྱད་པ་རྒན་ལམ་བཟང་ནས་གསུང་བཤད་ཅིག་གནང་རྒྱུ། དེའི་རྗེས་ལ་ཕྲུ་གུ་ཆུང་ཆུང་ཚོས་ཨ་ནི་ལྒང་ཕུག་འགྲན་བསྡུར་བྱས་ནས་དེ་ལ་ཡང་བྱ་དགའ་ཡོད། ཕྲུ་གུ་ཆུང་ཆུང་ཚོ་སེམས་ལ་ངེས་པ་གྱིས། མཛད་རིམ་དགུ་པ་ཨ་ནི་རྒན་ཚངས་པ་མཆོག་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ་དང་། མཛད་རིམ་10་པ་རྣམ་པ་ཚོ་ཚང་མ་ལ་ཡང་ཅིག་དེ་རིང་དགོང་ཚིགས་ཀྱི་ཞལ་ལག་སྟབས་བདེ་ཞིག་དང་ལྷན་རྒྱས་ཐུགས་ལྷོད་ལྷོད་བྱས་དེའི་རྗེས་ལ་ཡང་དམ་བུ་ལ་རེད་དེ་མ་ཟད་པའི་ཐོག་སྐུ་རྩེད་འདྲ་མ་འདྲ་མང་པོ་ཡོད། ལྷན་རྒྱས་ཐུགས་ལྷོད་ལྷོད་བཞུགས་ལོང་ཡོད་རྒྱུ་དེ་ཚོ་ཚང་མ་མུ་མཐུད་བྱས་བཞུགས་རོགས་གནང་། ཨ་ནི་ཅིག་ཐུགས་ཁྲལ་དང་ཡང་ཐུགས་དོ་བ་ཅིག་ཞལ་འདོན་དང་དེ་འདྲ་གནང་དགོས་ཉེན་བྲེལ་བ་ཡོད་རྒྱུ་དེ་ཚོ་དེ་མཛད་རིམ་10་པ་དེ་གྲུབ་ནས་ནི་སོ་སོ་ཚང་མ་ཕེབས་ཤོག་ན་འགྲིག་གི་ཡོད། དེ་རིང་གི་མཛད་རིམ་དེ་བ་དེ་འདྲ་རེད་ཤག་དེ་རིང་གི་སྐུ་མགྲོན་གྱི་གཙོ་བོ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཀེའུ་ཚང་རིན་པོ་ཆེ་མཆོག་ནས་སྣང་གསལ་སྒྲོན་མེ་ཞལ་འབྱེད་གནང་རྒྱུ། རིན་པོ་ཆེ་ལ་བཀའ་དྲིན་ཆེ། མཛད་རིམ་གཉིས་པ་དེ་གྲུབ་སོང་། མཛད་རིམ་གསུམ་པ་དེ་ཨེམ་ཆི་ཆེན་མོ་ལགས་ནས་རྒྱལ་བའི་ཞབས་བརྟན་དབུ་བསྐུལ་དང་རྣམ་པ་ཚོ་ཚང་མས་གསོལ་ཇ་དང་འབྲས་སིལ་འདེགས་འབུལ་ཞུ་རྒྱུ། སྙིང་རྗེ་ལ། སེམས་ཡག་པོ་འདུག་ཞིམ་ད་ཁོ་ཞིམ་འགྲོ་འགྲོ་འདུག་ཤ་ད་འདུག་སྐད་ཉག་པ་རེད། ཆ། ཤ་ད་རེད། ད་ལྟའི་རྗེས་ཀྱི་མཛད་རིམ་དེ་ཨ་ནི་རྒན་ཚངས་པ་མཆོག་ནས་སྤྲུལ་སྐུ་ཁྱེད་རྣམ་པ་གཉིས་ལ་ཡང་མཎྜལ་རྟེན་གསུམ་གྱི་མཇལ་དར་ཕུལ་ཡིན། ཚང་མས་དོ་སྣང་བྱས་ཏེ་ཕྱག་རྒྱག་རོགས་གནང་། བཀྲ་ཤིས་པའི་ལོ་གསར་ཚེས་དུས། སེམས་མཐུན་པའི་གྲོགས་པོ་འཛོམས་བྱུང་། གྲོགས་བརྩེ་བའི་མཛའ་བརྩེ་རོལ་ཞིང་། ལོ་གསར་པ་སྤྲོ་བས་བསུ་ཡོད། ཨ་ལ་ལོ་གསར་བཟང་། ཨ་ལ་ལོ་གསར་བཟང་། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་དགེ། ཁྱེད་ཀྱི་འཚོ་བ་ལེགས་པའི་ཉི་མ་དང་པོ། ཁྱེད་ཀྱི་ཕུགས་བསམ་རྙེད་པའི་ཉི་མ་དང་པོ། ཁྱེད་ཀྱི་ལང་ཚོ་རྙེད་པའི་ཉི་མ་དང་པོ། དེ་རིང་ནི་ཁྱེད་ཀྱི་བཀྲ་ཤིས་པའི་ཉི་མ། དེ་རིང་ནི་ཁྱེད་ཀྱི་དོན་འགྲུབ་པའི་ཉི་མ། གཉེན་ཉེ་རིང་པའི་བུ་ཆུང་ལས་གཞི་སྐྱེས་སྐར་ལ་རྟེན་འབྲེལ་ཞུ། དགའ་བའི་སྐར་ལ་འགྲོ་གཞི་སྐྱེས་སྐར་ལ་རྟེན་འབྲེལ་ཞུ། ཁྱོད་ཀྱི་སྐྱེས་སྐར་ལ་རྟེན་འབྲེལ་ཞུ། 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 ཁྱོད་ཀྱི་ཚེ་སྲོག་རྙེད་པའི་ཉི་མ་དང་པོ། ཁྱོད་ཀྱི་འཚོ་བ་རྙེད་པའི་ཉི་མ་དང་པོ། ཁྱོད་ཀྱི་ཕུགས་བསམ་རྙེད་པའི་ཉི་མ་དང་པོ། ཚེས་པ་8་ལ་བཞེངས་རྒྱུ་ཉི་མ་གཅིག་རེད། ཚེས་པ་8་ལ་རྟག་པར་འགྲོ་བ་ཉིན་ལྟར་རེ་ཁྱོད་ཀྱི་སྐྱེས་སྐར་ལ་རྟེན་འབྲེལ་ཞུ། ཁྱོད་ཀྱི་སྐྱེས་སྐར་ལ་རྟེན་འབྲེལ་ཞུ། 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 དེའི་ཐོག་མ་ལ་གི་པཱ་ལགས་ལོ་80་ཟིན་པར་108་དེ་གི་རྟེན་འབྲེལ་ཆེད་དུ་རེད་དེ་བྱས། དེ་རྒན་ཚང་མ་དགུང་ལོ་41་གི་ནང་ལས་བྱས་ནས་དེའི་ནང་ལས་སྐུ་ཚེ་སྨད་དེ་ལ་དགེ་བཤེས་ལྷ་རམས་པ་དང་ཆོས་མཐུན་གྱི་བྱ་བ་ཡིད་ལ་རེ་བ་དང་འདུན་ཡག་གི་ཨ་ནེ་སྐྱེས་སྐར་ལ་རྟེན་འབྲེལ་ཞུ། 81་ཁྱེད་ཀྱི་ཚེ་སྲོག་རྙེད་པའི་ཉི་མ་དང་པོ། ཁྱེད་ཀྱི་འཚོ་བ་རྙེད་པའི་ཉི་མ་དང་པོ། ཁྱེད་ཀྱི་ཕུགས་བསམ་རྙེད་པའི་ཉི་མ་དང་པོ། ཁྱེད་ཀྱི་ལང་ཚོ་རྙེད་པའི་ཉི་མ་དང་པོ། དེ་རིང་ནི་ཁྱེད་ཀྱི་བཀྲ་ཤིས་པའི་ཉི་མ། དེ་རིང་ནི་ཁྱེད་ཀྱི་དོན་འགྲུབ་པའི་ཉི་མ། གཉེན་ཉེ་རིང་པའི་བུ་ཆུང་ལས་གཞི་སྐྱེས་སྐར་ལ་རྟེན་འབྲེལ་ཞུ། དགའ་བའི་སྐར་ལ་འགྲོ་གཞི་སྐྱེས་སྐར་ལ་རྟེན་འབྲེལ་ཞུ། ཁྱོད་ཀྱི་སྐྱེས་སྐར་ལ་རྟེན་འབྲེལ་ཞུ། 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 ཀུན་བཟང་རིན་པོ་ཆེ་དང་དྲུང་རིན་པོ་ཆེ་རིན་པོ་ཆེ་རྣམ་གཉིས་གཙོས་གནང་བའི་བོད་གཞུང་དགེ་འདུན་དམངས་ལ་ལོ་གསར་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ལོ་གསར་བཟང་ཞུ་བ་ཡིན། ཆབས་ཅིག་ དེ་རིང་ང་ཚོའི་དབུ་མཛད་ཆེན་མོ་ལགས་ཀྱིས་རྒྱལ་ཁབ་ལ་འཚམས་འདྲིའི་ཚུལ་དུ་སྙན་རྩོམ་ཐུང་ཐུང་ཞིག་འདུག་སེ་ཡིན། དེ་འདྲ་སོང་ཙང་ལྷན་རྒྱས་ཚང་མ་སྙན་མོ་ཡོང་རེ་བ་ཡོད། དེ་དང་ད་ཡ་མ་གི་རྒྱུ་མི་སྣ་བོ་འདི་སྐ་ཞིག་ཚིག་སྦྱོར་དང་རང་མ་ལྟ་ན་བྱུང་ན་ནི་དགོངས་དག་ཞུ་ཡིན། ཁྱེད་ཀྱི་རྒྱལ་ཁབ་ལ་འཚམས་འདྲི་ཞུ། རིང་ནས་འགྲོགས་པའི་ཆོས་གྲོགས་བཟང་པོ་ཞིག་བརྩེ་སེམས་ལ་རྒྱ་ལྡན་པའི་ཆོས་གྲོགས་ཤིག་ཁོག་རྒྱ་མཁའ་ལྟར་ཡངས་པའི་ཤ་ཉེ་ཞིག་གཞན་དོན་བག་ཞིང་ཉེ་བའི་རོགས་པ་ཞིག་གཞུང་ལོ་རྒྱུས་ལ་མཁྱེན་པའི་རྩལ་རྒྱས་ཤིང་། ཆོ་ག་ཕྱག་ལེན་སོགས་ལ་ཞལ་བཀོད་མེད། གང་དུ་སོང་ཡང་སྤྱི་དོན་ལྷུར་ལེན་པའི་སེམས་ཀྱི་གཏིང་ནས་གུས་ཡོད་ཆོས་གྲོགས་ཤིག་དེ་རིང་གནམ་ལོ་གསར་ཚེས་དུས་བཟང་ཉིན། སྐུ་ཉིད་འཁྲུངས་པའི་དུས་ཚིགས་བཟང་པོ་ཞིག་དགའ་བའི་གླུ་དང་སྐྱིད་པའི་གར་འཁྲབ་ནས། འཁྲུངས་སྐར་དགའ་སྟོན་དཔལ་ལ་ལོངས་སྤྱོད་ཤོག་གནམ་ལོ་གསར་པའི་དུས་ཚིགས་བཟང་པོའི་ནང་། སྐུ་གཟུགས་གསལ་ཞིང་བསམ་དོན་འགྲུབ་པ་དང་། བྱ་བཞག་ཐམས་ཅད་དབྱར་གྱི་ཆུ་བོ་བཞིན། གོང་ནས་གོང་དུ་འཕེལ་བའི་བཀྲ་ཤིས་ཤོག་ལྷན་རྒྱས་བཀྲ་ཤིས་བདེ་ལེགས། གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་དེ་བཞིན་ཉིད་ཀྱི་སྐྱབས་གནས་དམ་པ་སྐྱབས་རྗེ་ཀེའུ་ཚང་རིན་པོ་ཆེ་མཆོག་དང་། ཨ་ནི་སྐྱབས་རྗེ་ཁྲོ་མོ་རིན་པོ་ཆེ་མཆོག་དེ་བཞིན་བཀའ་རམས་འཇམ་པ་དགེ་བའི་བཤེས་གཉེན། དེ་བཞིན་ཅིག་འདུས་ཚོགས་དམངས་དང་བཅས་པ་ཕལ་ཆེར་ཧམ་མདོ་ཁམས་ཚན་གྱི་གྲྭ་པ་བས་ཆ་ཚང་ཕེབས་ཤག་ཟེར་ན་མ་ཆོག་པ་མི་འདུག་བྱས་ཙང་དེ་ག་ཡིན་པ་ཡིན་ཙང་ང་རང་ངོས་ནས་ཡིན་པའི་གར་ཚོགས་ལ་སེམས་པ་དཔེ་ཚེ་བོ་ཞེ་པོ་བྱུང་། དང་པོའི་འཆར་གཞི་བྱས་པ་ན་ཅིག་ང་ཚོ་གི་ནམ་རྒྱུན་རྩེད་མོ་འགྲོ་བར་བར་རྩེད་དེ་ཉིན་དེ་གས་ཙམ་ཅིག་ཐུགས་རྗེ་ཆེ་ཅིག་ད་ཚོགས་ཡག་འགྲོ་བྱས་པ་ཡིན། དེ་ཡང་དང་པོའི་ཅིག་སོ་སོའི་ངོས་ནས་དེ་འདྲའི་ཚོགས་ཡག་སྤོབས་པ་དང་ཅིག་གང་ཡང་མི་འདུག་སོ་སོ་ཐ་མལ་པ་པ་ཅིག་ཅིག་ལ་ཡང་དེ་འདྲའི་ག་གང་ཅིག་ཁམས་ཚན་ནང་ཆ་བཞག་ན་བླ་སྤྲུལ་དགེ་བཤེས་མང་པོ་ཡོད་རེད། དེ་གས་ཀྱི་དེ་འདྲའི་ཅིག་གི་གང་ཡོད་མ་རེད། སོ་སོ་ལ་ཡང་དེ་འདྲའི་ཅིག་གང་ཡང་གི་དེ་མི་འདུག་དེ་ཡིན་ན་ཡང་ཅིག་ད་ལོ་པཱ་ལགས་དགུང་ལོ་80་ཐམ་པ་དང་། ཨ་ནི་ཅིག་ད་ང་རང་གི་སྐྱེས་ཚེས་དེ་ད་རང་ལོ་གསར་ཚེས་པ་1་ལ་འཁེལ་གྱི་ཡོད་རེད། ད་དེ་ཚོ་དེ་རུ་བཅས་ཡོད་མ་རེད། ད་དེ་ཡིན་དུས་ཙམ་པ་འདི་སྟབས་བསྟུན་བྱས་བྱས་ད་ད་ལོ་དཔེ་ཅིག་ཚོགས་ཡོད་བྱས་བྱས་ད་ནང་ནས་དེ་འདྲའི་མང་པོ་ལ་སྤུན་ཀྱག་ཚོའི་ནང་ལ་དེ་འདྲའི་བྱས་བྱས་འདུག་བྱེད་དགོས་རེད། འདི་འདྲ་ཡིན་པ་ཡིན་ཙང་འདུག་ཚོགས་ཡག་བྱས། དེ་བྱེད་དུས་ཁ་སང་ངས་ད་ཅིག་ང་ཚོ་ཅིག་འཇོག་ཚར་ཚར་རེད་བྱས་བྱས་མགྲོན་ཤོག་དེ་བཟོས་ཡོད་རེད། དེ་བཟོས་བྱས་རྩེད་མོ་ཚོགས་པ་དེའི་ནང་ལ་བཏང་བཞག་དུས་ཙམ་པ་ཨ་ནི་རྒན་བཀྲ་ཤིས་ཚེ་རིང་གིས་ཁམས་ཚན་ཚོགས་པའི་ནང་བཏང་བཞག་འདུག་བ། ཨ་ནི་དེ་གི་ཡིན་ན་ཡང་མང་པོ་ཅིག་ལ་ཡང་དེ་བྱས་བྱས་ཨ་ནི་དེ་བྱས་ཚང་མ་ལོ་ལ་དགོངས་སེལ་ཞུ་ཡག་དང་། ཨ་ནི་མ་ཟད་ད་དེ་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་ཨ་ནི་སྐྱབས་རྗེ་ཀེའུ་ཚང་རིན་པོ་ཆེ། ཨ་ནི་སྐུ་ཞབས་ཁྲོ་མོ་རིན་པོ་ཆེ། བཀའ་རམས་འཇམ་པ་དགེ་བའི་བཤེས་གཉེན་མང་པོ་ཞིག་ཆིབས་བསྒྱུར་གནང་བཞག་བྱས་ཙང་ཚང་མ་ལོ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་བྱས་ནས་ཞུ་ཡག་ཡིན།